Good morning. Good morning. ཚང་མ་བདེ་པོ་ཡིན་པས། ང་འདི་ཞོགས་པའི་བྷི་རེག་ཕ་སི་བྱེད་དུ་ཡོད་ལ། ཡ། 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 རྫིག་ཤོས། རྫིག་ཤོས་དངོས་གནས་རྫིག་ཤོས་རེད་འདུག་ད། རྫིག་པོ་ཞེ་པོ་འདུག་ད། ད་རྫིག་པོ་ཞེ་པོ། རྫིག་ཤོས is in my vlog, Abu Karma vlog. Yeah. དེ་དེ། ཨ་ཤི་ད། ཤི་ད། ད་མོ་ས་བ་ར། མཉམ་ཆུང་མཉམ་བྱས་ཤི་ད་སྤུ་གུ་ཡག་མཉམ་པོ་བྱས་བྱས་བ་དེ་ཨམ་ཅོག་དེ་ཅོག་ཕར་བྱས་ཤི། ཨམ་ཅོག་དེ་ཉི་ཤུ་ཡིན་དང་དེ་ཡིན། ཡོང་ད་རེ་ཞིག་ཁ་ལག་བྷི་རེག་ཕ་སི་ཟ་ས་ཞིག་མ་ཐོན་དུས་ག་ལ་ཨ་ཅེ། དེ་ལ་གང་ཟག་ཊི་ཤར་གསར་པ་གསར་པ་ཆེན་ཆ་བཞག་འདུག་ལེ། དེ་སྙིང་རྗེ་མོ་དེ་འདྲ་ཐོན། ཨ་ཙི་ད་ལྟ་པ་ལམ་པུར་འགྲོ་དོ། ཞོགས་ཀས། ཨ་འདི་ཊི་ཤར་ཡ་སྙིང་རྗེ་མོ་དེ་འདྲ་ཐོན། ཨ་ཅེ་གྲོགས་མོ་རེད་དེ། ཨ་ཅེ་གྲོགས་མོ་སུད་སི from Swiss chocolate དེ་དེ། ཨ་མོ་ཅོག་རོ་རེད་མོ། ཨ་དཔེ་མོ། སུད་སི་ཅོག་ལེཊ་ཞིམ་པོ་ཞིམ་པོ། སུད་སི་སུད་སི་ནས་ཁྱེར་ལ་ཚང་མ། Thank you so much ཨ་ཅེ་གྲོགས་མོ་ལགས། Thank you so much. དེ། དེ་ཡ་སྙིང་རྗེ་མོ་དེ་ཡ། དེ་ཨ་བུ་ཕྲུ་གུ་གོ་ལ་ཧ་ཧ་ཧ། དེ་ལ་དེ་ལོས་ཨན་ཇེ་ལེས་ལ་བྲིས་སྤེ་ཤལ་སོང་། This is དེ་འགྲོ་screen printing འགྲོ། དེ་དཔེ་སྙིང་རྗེ་མོ། སི་པེ་དང་། དེ་དཔེ་སྙིང་རྗེ་མོ། ང་རང་དེ་པི་ལེན་གཅིག་གྱོན་ཡིན་དེ་ཧཱཕ་གཉིས་དུ་ར། དེ་ལ་གཅིག Abukarma and Tulku Brothers ལ་ཞུ་ར། Bir Tibetan Colony with best wishes and regards Children X Odisha Swiss ནས་རེད་ཤག་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། དེ་ལ་ཅོག་ལེཊ་དང་སི་པན་དང་མང་པོ་ཅིག་བསྐུར་ཤག་ལ་ཡིན་ལེ། ཡ། ཨ་དེ། དེ་ཚོ་བསྐུར་ཤག་ལ་སུད་སི་ཐུགས་རྗེ་ཆེ། ཨ་ནི་སུད་སི་ག་སྐད་གྲགས་ཆེན་པོ་ཅིག་དེ་མ་རེད། Amala is washing, washing. Amala is. Banana shake sweet. Banana shake ཀྱང་། Banana shake འཐུང་, banana shake. Where is banana shake? Remote དྲན་མ་རེད། མ་དྲན་མེད། དྲན་མེད། Where is banana shake? Just like me. First I'm doing banana shake, then I'm. ཁྱོད་ཚོ་དེ་འཐུང་དེ། ཤམ་བུ་ཤམ་བུ་ལབ་དེ་ཤམ་བུ། འོ་ད་ངས་འདི་ཕྱི་ལོགས་སྟོན་ར། འདི་ཆ་ཡོད། ཨོ་ཁེ། འདི་ཆ་འདུག་མི་འདུག་ངས་སྟོན་ར་ལ་ཅི། ཨུ་ཚ་པོ་ཆ་ཡོད། སྟོན་ར་ཅི། ཨ་ལས་ཐོན་ད། པཱས་བྱས་ད་དེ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 ། རྒྱབ་མཐོང་ཚེ་ག་རེ་ཚ་བ། འདི་སོ་སི་རེད་ལ་ཡི་དང་ཅི་དེ་འདྲ་ཞིག་དེ། ད་ཁོ་ཟས་འགོ་ཚུགས་རེད་ཨ། རི་མོ་ཡག་ཡག་པོ་བྲིས་སོང་། དེ་གང་ཟ་ཟོས་ད་བོད་པ་ཅི་སི་ཊའིལ། དེ་ཡ་ཐར་མོ་ནི་དཔེ་སྙིང་རྗེ་མོ་མཐོང་བ་ནི་ང་འདི་མཐོང་ད། One, two. Special place. དེ་ག་འདྲ་སྙིང་རྗེ་མོ་མཐོང་འདི་ད། བོད་པ་ཅིག་ད་ཕ་ཡུལ་ལ་གཅིག་བཟོས་རེད། ཨ་ཕ་ཚོའི་སྒེའུ་ཁུང་ལ་གཅིག་བཟོས་རེད། ང་ཚར་ད། དེ་ཨ་ཅེ་འདི་ཁྱི་ལ་ཤི་དེ། སོ་ལར་ལའིཊ། ཨ་བཙུགས་ནས་ཤར། གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ཕར། སོ་ལར་ལའིཊ་ཁྱི་ལ་ཤར་ལེ། ད་དགོང་དག་སི་ཏོ་བར་གོས་ཅི་རང་བསྟན་ཧོང་། ད་ཚེ་ལ་བར་གོས་ཅི་རང་། ཊི་ཤར་དེ་བས་ཁྱི་ལ་ར་གོས་ཡིན་པ་ཊི་ཤར་སྙིང་རྗེ་མོ་རེད། དགོང་དག་དུས་ཡིན་འདྲ་དོ། ཤ་ཚ་མོ་ཉོས་འདུག་ལའི་ཊི་ཤར། ཨ་དེ་དེ་ལ་ཡོད་དེ་དེ་དེ། དེ་གང་ཚ་སོས་རི་མོ། ང་ཚོང་ཁྲག་ཞུ་བཏང་དེ་རིགས་ལ་ཚོང་ཁྲག་ཞུ་བཏང་། ལགས་སོ་ལགས། ང་བི་ད་རྫིག་ཤོས་ཨ་བུ་ཀ་ཧྥེ་ལ་སླེབས་སོང་། རྫིག་ཤོས། རྫིག་ཤོས་ཨ་བུ་ཀ་ཧྥེ་སླེབས་སོང་། རྫིག་ཤོས། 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 དེ་གཅིག་དེ། ཕི་ཙི་རོ་མ་ཁི། ཅིན་ཅུ་ཞིག་དེ། ཅིན་ཅུ་ཞིག་དེ་རོ། ཁོ་ཆེན་པོ་གཏོང་གི། ཡ་ཁོ་གཉིས་ད་ང་བི་ཐུག་པོར་ཐུག་ཡོད་ད། རྫིག་ཤོས་དེ་ཟིན་མིན་པ་གཞན་པ་རྫིག་ཤོས་ཡོད་དེ་ཡོད་དུ་གེ། ཤོག་ལ་ཚ་ཚ་པོ་ཞིག་རེད། རྫིག་ཤོས་དེ་ཤོག་ད་མ་ཡིན་ཁོ་གཅིན་པ་བཏང་བ་འདུག་རྫིག་ཤོས་གཅིན་པ་བཏང་མ་ད། Peace. Resting, watching Gorshi. Famous song. ཅུ་ནུ་མུ་ནུ། ཅུ། ཨ་ལེ་འདི་ལའོ་སོང་ཟེར་རེད། ལ། དང་པོ་ཡུ་ཊུབ་དེ་རང་མི་མང་པོ་ཞུ་ལྟ་ཤ་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་བུ་ཀ་མ་ལ་སཔོར་བྱེད་རོགས་བྱེད། ཡིན་ཏེ་ཨ་མ་ལགས་ལ། ཨ་ནི་འདི་ལ་ས་བུ་མོ་གཅིག་གིས། ཨ་རི་ནས་ཁྱི་ག་འདྲས་ཁྱི་ནི་འགྲོ་ཡིན་མོ་བི་ཁྱི་པེ་ཁྱི་ཉེ་བྲོས་འདུག་ཁྱི་ཞ་ཉེ་བྲོས་མི་འདུག་འདི་འགྲོ་ལ་ཤི་ར། འོང་འདི་ད་འགྲེལ་བཤད་རྒྱག་འོ་རོ་ཡང་འདི་ངའི་བློག་གཞན་པ་ང་རང་གི་བློག་ན་ལ་ཚེ། ངེད་ཀྱི་ཡུ་ཊུབ་བཟོས་ཚར་ཡི་ཁ་སང་ད་ང་བླུག་ཡོད་མ་ར། ས་ཁ་སང་ནས་ངེད་ཀྱི་ང་ར་ཁོ་ཁྱི་ནི་སླེབས་ཟིན་ནས་བློག་ཅིག་བཟོས་ཡིན་པ། བློག་སླེབས་ཀྱི་ར་ད་ལྟ། སླེབས་ཀྱི་ར་ང་བཟོ་དགོས་ར་མེད་ད་ལྟ། ཨེ་ཌིཊ་བྱེད་ཀྱི་ར། ཨ་ནི་འུ་དེ་ནང་ལ་ངས་འགྲེལ་བཤད་ཚང་མ་རྒྱག་ཡོད། ཡིན་ངའི་བུ་མོ་དེ་ལ་ངས་ཨིན་སི་ཊ་གྷ་རམ་ནང་ཀོན་ཊེག་བྱེད་ལ་ཡིན་མོ་རང་ལ་ཁ་ཁ་ལ་ལ་ན་ཡི་འགྲིག་གོ་ར། ཨ་ནི་ཡང་མི་གཞན་པ་དེ་ཚོ་པས་ཡང་། ན་ད་ག་འདྲ་ ཁྱི་ཁྱི་ནས་ཁྱི་ཉེ་བྲོས། ཨ་ད་ད་ནི་མང་པོ་པས་ལའོ་དེ་རྗེས་ལ་ངས་ལབ་ཡོད་ར་ཨ་ནི། རྗེས་ལ། རྗེས་ལ་མིན་ངའི་བློག་ལིག་ར་འུ་དེ་ནང་ངས་ལའོ་ལ་ཚ་ཡི་ད། ལ་ཚ་རེད། ལ་ཚ་རེད་ཁ་སང་ང་ལང་ཀ་ནས་སླེབས་དུས་ངས་ཀྱི་ལ་ཚ་ཡི། འོ་དེ་ལ་ཁ་སང་ང་ལྡི་ལི་ མི་གཅིག་དང་གཅིག་བར་བྱེད་ལ། མ་རེད་གནམ་གྲུ་གཅིག་རེད་ད་གོང་ཁེ་བོ་རེད་སྒོར་མོ་200་ཙམ་ན་ར་ཡི་རེད། བརྒྱ་དང་ཨ་རི་ནས་སུད་སི་བར་དུ་125་118་འདྲ་བོ་ལ་རག་སི་ར་གནམ་གྲུ་ཊི་ཀེ་ཊི། ཁ་སང་སུད་སི་ནས་དེ་ལ་གནམ་གྲུ་ཊི་ཀེ་ཊི་180་རེད་ཤི་ར་ཧྥ་རེང་། ད་མེན། ཨ་ནི་མེན་ཁོ་ལ་ཤུ་གུ་བཟོས་ཤི་དོ་འོན་དེ་ལ་འགྲོ་སོང་མང་པོ་འགྲོ། འོན་དེ་ཤུ་གུ་བཟོས་ཚང་མ། ཁྱི་ག་ཅི་ཤུ་གུ། ཁྱི་ག་ཅི་ཤུ་གུ་བཟོས། འོ་དེ་ལ་པྲོབ་ལེམ་ཆགས་སོང་གི། ཨ་ནི་ཁབ་རྒྱག་ཡ་ལ་ཡང་ཉི་མ་21། ཨ་རི་ནས་སུད་སི་ལ་འགྲོ་ཡ་ལ། ཁོ་རེ་བིས་ཁབ་རྒྱག་འོ་དོ་ར། ཉི་མ་21་རྗེས་ལ་མ་གཞི་གནམ་གྲུ་འཕུར་ཡ་མི་འདུག་ཨ་མ། ཨོ། ཁོ་ཅི་བདེ་འོ་དོ་ནི། ཨ་ནི་ཧེལ་སི་སར་ཊི་ཕི་ཀེཊ་དགོས་རེད། རེ་བིས་ཀྱི་ཁབ་རྒྱག་དགོས་རེད། ཨ་ནི་ཉི་མ་21་སྒུག་དགོས་རེད། ཨ་ནི་འདི་ནི་མ་གནམ་གྲུ་འཕུར་ཡ་མ་གཞི་ཡོད་མ། ཨ་ནི་ཧེལ་སི་སར་ཊི་ཕི་ཀེཊ་དེ་ཚོ་ལ་ངས་ལ་ས་ང་ཨ་རི་ནས་སུད་སི་འགྲོ་ཡ་ལ་ང་སྒོར་མོ་ཁོ་ལ་སྒོར་མོ་ཊོ་ཊལ་ཡར་ཕྱིན་མར་ཕྱིན་སྒོར་མོ་1000་མ་ཟིན་ཙམ་འགྲོ། ལོ་1000་མ་ཟིན་ཙམ་འགྲོ་སོང་། ཨ་རི་ནས་སུད་སི་དང་། ཨ་ལས་ད་མེ་ཌི་ཀལ་དང་ཚང་མ་ཕྱིན། ཡ་སུད་སི་ནས་དེ་སླེབས་ཡ་ལ་ཨ་ནི། འོ་དེ་སླེབས་ཕྱིན་འོ་རེད། དང་། ཁོ་རེ་བིས་ཁབ་ཡོད་ར་ངེས་ནས། འོ་དེ་ཡང་སར་ཊི་ཕི་ཀེཊ་དེ་ཡུས་ལོ་གཅིག་བར་དུ་ཝེ་ལིཌ་ཡོད་ར། འོ་དེ་ཨ་ནི་ཧེལ་སི་སར་ཊི་ཕི་ཀེཊ་ཡོད་ར། འོ་དེ་ཡང་སོ་སོའི་ཌོག་ཊར་ཕྱི་ག་ཅིག་ཌོག་ཊར་ངོ་ཤེས་པ་དེ་ཡོད་ར། གོང་ཁེ་བོ་ལ་རག་སོང་ཡང་། སྒོར་མོ་120་འདྲ་བོ་ཅིག་ལ་རག་སོང་། ཨ་ནི་འདི་གི་ཁ་ས་གནམ་གྲུ་ཊི་ཀེཊ་200་རོ་ར། སུད་སི་ནས་དེ་སླེབས་ལ་ང་ཁོ་ལ་འདི་སྒོར་མོ་300་400་འདྲ་བོ་ལ། ཧྥ་རེང་400་ལ། སུད་སི་ནས་དེ་དང་། ཧྥ་རེང་400། དེ་མེ་ཌི་ཀལ་དང་མཉམ་བརྩིས་ནས། འདུག་ཧ་ལམ་རེ་བིས་ག་ཅིག་ངེས་ནས་ཡོད་ར། ཨ་རི་ལ་དེ་གོང་ཆེ་རེད། ཨ་རི་ལ་གོང་ཆུང་པོ་འདུག་ད། སུད་སི་ལ་ཁྱི་ཡོད་ར། ཁྱི་ད་ཁོ་རང་ད་ལྟ་ངས་ཁོ་ཡོད་ར། ཕི་ཚོ་ཁོ་རང་ག་ཅིག་ཁྱི་བསྟེན་བསྡད་ས་ཅིག་ཡོད་ར། འོ་དེ་ལ་འགྲོ་ར། ཨ་ནི་ཁོ་ཚོ་ཌོག་ཊར་ངོ་ཤེས་ཀྱི་ཡོད་ར། ངོ་ཤེས་ནས་གོང་མ་བཅར། རེད། གཞན་པ་ཡང་གོང་ཆུང་པོ་ཡིན་ས་རེད་ད། ངོ་མ་ཤེས་ན། གོང་དུ་རེད་ཤག་ཨ་ནི་ཅི་སུད་སི་ནས་ངས་ལ་ས་རྒྱག་དེ་ངས་ཁོ་ཚ་འགྲེལ་བཤད་རྒྱག་ཤེས་རེད་ངའི་ཝི་ལོག་ནང་། འོ་དེ་བེད་ཌི་ཊེལ་ག་ལ་ལྟ་ཡ་ཡོད་པ་ཡིན་ན། ཌི་ཊེལ་ག་ལ་ལྟ་ཡ་ཡིན་ན། ཉན་ཡ་ཡིན་ན། ཨ་ཅེ་ཝི་ལོག་ལེ་ཊར་རེད། སྔོན་མ་ངའི་ཝི་ལོག་ནང་ལ་ངས་འགྲེལ་བཤད་རྒྱག་ཚར་ཡིན། དེ། ད་ཨ་རི་ནས་རྒྱ་གར་སླེབས་ཡ་ལ། ང་སུད་སི་ནས་རྒྱ་གར་སླེབས་རོ། ཨ་རི་ནས་རྒྱ་གར་སླེབས་ཡ་ལ། པོ་རོ་སེ་སི་དེ་རིང་འདྲ་བོ་ཡིན་གྱི་རང་འཇགས་འགྲོ་རོ། འདྲ་བོ་འདྲ་བོ་རེད་ཨོ། ཨེ་འདྲ་ཞེ་ནང་གོ་མིན་ཨ་རི་སླེབས་དེ་རྒྱ་གར་སླེབས་ཚར་ན་ག་ཚོད་ལོས། ཇོ་ལ་ཆུང་ཆུང་ཞིག་གོ་ཀི་ལོ་7་གྱི་མ་བཏབ་དགོས་འདུག་ད་ཀི་ལོ། འདི་ཁོ་རང་གི་ཇོ་ལ་འདི་ད་ཁོ་རང་ད་ཀི་ལོ་7་གྱི་མ་བཏབ་དགོས་འདུག་ཁོ་ཀི་ལོ་7་ཡོད། ཀི་ལོ་6་7་ཏག་ཏག་ཡོད། ཨ་ལེ་ད་that means ཁྱི་རྒྱགས་པ་འགྲོ་ཡིན་ན་དང་པོ་ཝོག་ཨའུཊ་བྱེད། སྐམ་པོ་བཟོས། ཁ་ལག་ཉུང་ཉུང་སྤྲད། ཀི་ལོ་8་བར་ལ་བཞག་འོ། སྤྲད་ཡོད་མ། ཁ་ལག་མང་པོ་སྤྲད་ན་རྒྱགས་པ་རྒྱགས་པ་ཆགས་ཡོད་ར། ཁ་ལག་ཉུང་ཉུང་ཏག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 ་ཉུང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 ་སྤྲད། ཀི་ལོ་8་བར་ལ་ཡོད་ཡོད་བཞག་འོ་ད། རྒྱ་གར་སླེབས་ལ་ཀི་ལོ་7་རེད་ཤག་ནི། བདུན་ཡ་ལེ། ཨ་ནི་ཨེར་ཨིན་ཌི་ཡ་བསྒྱུར་ལོ། ཨེར་ཨིན་ཌི་ཡ་ཡག་པོ་འདུག་ཨེར་ཨིན་ཌི་ཡ། རྙོག་དྲ་ཆེ་རྙོག་དྲ་ཞེ་དྲག་བྱུང་མ་ས། ཨེར་ཨིན་ཌི་ཡ་ཡག་པོ་འདུག་ཡེ་ཤེས་ཡེ་ཤེས་ད། ཡེ་ཤེས་ད་ཡེ་ཤེས་ད། ཙི་ཁྱི། ཤོད་ལ་སྟེ་ཨ་ཅེ་ཤོད་ལ། ཨེར་ཨིན་ཌི་ཡ་ཏག་ཏག་ཤག་ཁྱོད་ང་ཚོ་རྗེས་ལ། ཁྱི་ག་ཅིག་ཀི་ལོ་དུ་བཏགས་དགོས་འདུག་ད། ཨེར་ཨིན་ཌི་ཡ་ལེན་པ། Alright. འདི་ག་ནི་འདི་བ་ལ་པུར་ནི། འདི་བ་ལ་པུར་ནི། ཡོ་ཤི། ཨ་ཚ་ཀྱེ་ཀུན་ཅོ། ཡོ་ཤི་རེད་ཡོ་ཤི། ཡོ་ཤི། ཤོ་ཤོ། ཨ་ནི་རྒྱ་གར་ལི་ར་འོ་དེ་ལ་ཡེ་རྒྱ་གར་ལི་ར་ཁོ་རང་བླུག་ས་ཞིག་འདུག་འོ་ན་ལ་བླུག་ར་ཚེར་རྒྱབ་ཁོ་ཡ་སྒོ་དོན་མ་བཅུག་ཡ་ཆེ། ཇ་ལི་ཡི་གེ་རུ་འདུག་ཨ་ཅིག་གི་ཅིག་ཁོ་རང་ལ་ཇོ་ལ་ཉོ་ཡ་ཡོད་མིན་དེ་ཇོ་ལ་ཏག་ཏག་ཞིག་ཉོ་ཡ་ཁོ་རང་ལ་ཚེར་ཕྱི་ལོགས་ལ་ལྟ་ཡི་གེ་རུ། ཨ་ནི་འོ་དེ་ཉོས། ཨ་ནི་འདི་ག་ས། ཇོ་ལ་ཁོ་འདི་ཤི་ན་འགྲིག་གོ་ག་རེ། ཇོ་ལ་ཁོ་ཇ་གལ་མ་དོན་གྱི་ར་མཐོང་མ་བཅུག་པ་བྱས་ཇོ་གང་རྙོག་དྲ་ཚ་བོ་ར་ཡང་ག་རེ་ཧང་སང་དོ་བྱས་ར་མི་ཤ་འགྲོ་ཀོ་ག་བྱས་ན་ག་བྱས་ཨ་ལེ་ཨོ། ངས་ཁོ་སྦས་ནས་ཁྱི་ལེ་དོན་ཡིན་མ་སྦས་ནས་ཁོ་རང་ཁོ་དེ་ན་ལུག་འདི་ག་ལ་ངས་ཀོར་ཀ་ཨ་མ་བྲོས་ཐོན་ཁོ་སྐད་རྒྱག་མ་ར། ལ་གེ་སི་ལེ་སྐད་རྒྱག་མ་བྱས། ཅ་ལག་རེད་བསམ་དོ་ཅ་ལག་ཅ་ལག་དེ་འདྲ་རེད་བསམ་གི་ར། ཨ་ཤ་པ་རེ་ཕྱི་ལོགས་ཐོན། ག་རུ་ཀོ་ཅི་མི་འདུག་ལ་ངས་སུ་ཅི་མི་འདུག་ལས་སླ་ཡོད་མ་རེད། དེ་སྤྱང་པོ་ཡི་ཆུ་གུ་འདུག་རྒྱ་གར་ནང་ལ་སླེབས་ཙ་ན། རྒྱ་གར་ཁོ་ར་དེ་པེ་ཤ་ཟ་འདོད་རོ་ནི། ཡ། ཀ་ཡི་ཀ་ཆེ་ཁྲོ། ང་ཡང་ཤུ་གུ་རྫུན་མ་བསྟན་ན་གཉིས་ད་ཤི་ད་ཆོ་ཚང་མི་འདུག་འགྲོ་ལ་ནི་རྫུན་མ་རྫུན་མ། ཡང་ཚང་མ་ཚང་ཡ། གཉིས་ཡོད་དེ་ད་དེ་ཤོ། ཅིན་ཅི་དེ་ཤོ། ཅིན་ཅི་དེ་ཤོ། ཁོ་ཟླ་བ་4་རེད་སྙིང་རྗེ། ཁོ་ཟླ་བ་4་རེད། ཁོ་ཟླ་བ་4་རེད་ཟླ་བ་4། གཉིས་གཉིས་ཡོད་དེ། ཁོ་གཉིས་མཉམ་དུ་རྩེད་མོ་རྩེ་རོགས། ཁ་ཚ་རང་འཆམ་པོ་ཆགས་ཆགས། ཁོ་གཉིས་གྲོགས་པོ་ཆགས་ཚར། དང་པོ་རང་འཆམ་པོ་ཆགས་ཆགས། ཁོ་ཚོ་གཉིས་གྲོགས་པོ་ཆགས་ཚར་ར། དེ་ཤེས་ད། ཁོ་ཚོ་གཉིས་གྲོགས་པོ་ཆགས་ཚར། ཡག་པོ་སོང་རེད་ད། ཁོ་ཚོ་གཉིས་གྲོགས་པོ་ཆགས་ཚར། ཁ་སང་ལྡི་ལི་ནས་རོ་ཁྱི་ཤིག་ཡོད་ཡོད་སྦྱར་ཞིག་གི་ཤི་ནོ། ཁོ་ཕྱི་ལོགས་གཅིན་པ་དང་ག་ཁྲིད་ག་བྱེད་རོ་ཁྱི་ཤིག་ཨེ་འདྲ་མང་པོ་སྦྱར་ཞིག་འབྲུག་རི་འབྲུག་རྩེ་ཞིག་ཌོབ་སི་གཏོར་ཡ་ཡིན་པ། ད་བྲོས་མེད་ཕ། ད་བྲོས། ད་ ད་འགྲོ་རེད་ལ་ཟི་ཀ་ཧྥ་ལ་འགྲོ་རེད་ཀ་ཧྥ་ལ། आप जाओ जाओ भाई। ཆུ་ཚོད་ད་ལྟ་11་ཟིན་འདུག་ཨེ། ཨ་མ་ལགས་འགྲོ་རེད་ཤག་ཨ་མ་ལགས་འོ་མ་ཕུལ་ག་འགྲོ་རེད་ཤག་ཨ་མ་ལགས་སྒྲོལ་མ་ལགས་འོ་མ་ལགས་ཕུལ་ག་འགྲོ་ཡིན་ལོ། Yes, yes, yo, yo. Yo, yo. Yo, right now ད་ད་ལྟ་ང་རང་དེ་རེ་པར་རྒྱལ་པོ་པ་ཏྲ་སེང་མཉམ་དུ་བསྡད་དེ་ཡོད། ཨ་ལས། དེ་ཕྱི་ལོགས་སྟོན་ཚར་བའི་སྒེའུ་ཁུང་དེ། སྟོན་ཚར། སྟོན། དེ་བི་ཌིའོ་འདི་ནང་ལ་ལོག་འདི་ནང་ལ། ང་རྒྱལ་པོ་ལགས། བཟོས་ཡོད་ད། ཅིག་གསུངས་དང་ང་འདི། སྒེའུ་ཁུང་ཚ་པོ་བཟོས་ཡོད་ད་ད་དེ་ནི་མ། གསུངས་དང་ད། གཞན་པ་ག་ལ་ཡ་མེད། སྒེའུ་ཁུང་ཚ་པོ་བཟོས་སྒེའུ་ཁུང་ཚ་པོ་བཟོས། ད་ལའིབ་རྫོགས་ཤག་གི། ལའིབ་མི་འདུག་ད་ག་རེ་ཨབ་ཌེཊ་ལས་ཆུ། ཨོ་ལ་ད། ཨོ་ཁེ། ད་ངས་ཅིག་ད་ལྟ་ཊི་ཤར་གསར་བ་འདི་མགྱོགས་པོ་སླེབས་རོགས་ཡོད་རེད། འདི་རྙིང་པ་རེད་བ། ལ་རྒྱ་འདི་ག་ར་ནིང་རེད། འགྲོ་དང་འགྲོ་འགྲོ་དང་འགྲོ་བཞིན་པར་ད། ད་དེ་སྒང་ལ་ལོ་གོ་གསལ་བོ་ཡོད་སྐྱོ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་ཊི་ཤར་འདི་མགྱོགས་པོ་སླེབས་རོགས་ཡོད་རེད།